བྱ་བའི་ལས་ལ་འཇུག་པ་འདི་རེད། མཁས་པར་བྱ་ཟེར་བཏང་ན། ཡ། མཁས་པར་བྱ་བའི་བྱ་བ་སྒྲུབ་རྒྱུ་བོ་དེ་བྱ་བྱེད་ལས་གསུམ་ནང་གི་བྱ་བ་རེད། མཁས་པར་བྱ་ཟེར་བཏང་ན་ད། ད་རུང་མཁས་མ་ཚར་ནི་རེད། ཡ། མཁས་པར་བྱ་བའི་བྱ་བ་དེ་ཧོར་གི་སྒྲུབ་དགོས་བཏང་ནི་ཡིན། དུས་གསུམ་གི་ནང་གི་མ་འོངས་པ་གོ་བཏང་ནི། འདི་དེའི་ཁྲོད་དུ་བྱ་བའི་ལས་ལ་འཇུག་པ་ཟེར་གོ་ནོ། མཁས་པར་བྱ་ཟེར་གོ་ནོ་དེ། མཁས་བྱའི་བྱ་བ་དེ་གཙོ་བོ་འབྲེལ་བསྡད་ནི། མཁས་བྱའི་བྱ་བ་རིག་གནས་ལྔ་ལ་མཁས་པར་བྱ་ཟེར། སུམ་ཅུ་པ་ལ་མཁས་པར་བྱ། རྟགས་ཀྱི་འཇུག་པ་ལ་མཁས་པར་བྱ། ཡ། ཚན་རིག་ལ་མཁས་པར་བྱ། ལག་རྩལ་ལ་མཁས་པར་བྱ། ད་ཙི་ཙི་དང་ནོ་གི་ཙི་ཧ་ར་སི་ར་ཧ་ར་དེ་དང་དེ་ཐག་གོ་ཁུར་གི་བྱ་བའི་ཡུལ་དང་འབྲེལ་བའི་ལས་ཡ་ལོག་དོ་ནི་རུ། མཁས་པར་བྱ་བའི་བྱ་བ་དེ་བྱ་བ་ཟེར་གོ་ནོ་མ་འོངས་པ་ལོག་དོ་ནི་རེད། ད་ཧོར་གི་དེ་ཁྲོད་ལས་རྒྱུ་ཟེར་ན་ད་ལས་རྒྱུ་བོ་དེ་རེད། མཁས་པར་བྱ་ཟེར་བཏང་ན། ད་མཁས་པར་བྱ་ཞེས་བརྗོད་པའི་ཁྲོད་དུ། བྱ་བའི་ལས་དང་འབྲེལ་བའི་དེའི་ཁྲོད་བྱ་བའི་ལས་དང་འབྲེལ་བའི་ལས་རྒྱུ་ཅིག་བྱ་བའི་ལས་དང་འབྲེལ་བའི་དེའི་ཁྲོད་ཟིག་གི་འབྲེལ་བའི་དེ་གི་དེའི་བྱ་བ་བརྗོད་པའི་སྒྲ་ཟེར་གྱི་དེ་མོ་ཟིག་འདྲ་འདྲ་ཟིག་རེད། དེའི་དེ་ཟེར་གྱི་རེད། མཁས་པར་བྱ་ཟེར། མཆོང་བར་བྱ་ཟེར་བཏང་ན་ད་ང་མཆོང་རྒྱུ་ཡིན་ཟེར་བཏང་ན་འདྲ་འདྲ་ཟིག་ཡིན་ནོ་གི་དུས་གསུམ་གི་ནང་གི་མ་འོངས་པ་ལོག་སོང་ནི་རེད། མཆོང་བར་བྱ་ཟེར་བཏང་ན། ད་མཆོང་བྱ་ཁུར་ཀ་དང་འབྲེལ་བསྡད་ནོ་བྱ་བ་བརྗོད་ཚུལ་གི་དེའི་ནང་གི་བྱ་བའི་ཡུལ་དང་འབྲེལ་བའི་དེའི་ཁྲོད་བྱ་བ་བརྗོད་པའི་སྒྲ་ཟེར་གྱི་རེད། དེའི་མཐོང་བར་བྱ་ན་མིན་ནི། མདུད་པར་བྱ། མདུད་པ་རྒྱག་རྒྱུ་དེ་རེད། ད་བྱ་བའི་ལས་དེ་ཆི་ཟིག་རེད་དམ། མདུད་པ་རེད། མདུད་པ་མདུད་ནོ་དེ་བྱ་བ་རེད། བྱ་བྱེད་ལས་གསུམ་གི་འདི་བྱ་བ་རེད། དེའི་ལས་དང་བྱ་བ་གཉིས་ཀ་བདག་གཞན་གཉིས་ཀྱི་ནང་གི་གཞན་ཡིན་དང་། མདུད་པར་བྱ་ཞེས་བརྗོད་པའི་སྒོ་དུ་མདུད་པ་རྒྱག་པའི་བྱ་བ་དེ་བརྗོད་གོ་ནི་རེད། མདུད་པ་དེ་དང་འབྲེལ་བའི་བྱ་བ་དེ་བརྗོད་གོ་ནོ་གི་དེའི་འཕྲོ་ཟིག་གི་བྱ་བའི་ཡུལ་དང་འབྲེལ་བའི་ལས་བརྗོད་ཀྱི་སྒྲ་ཟེར་གྱི་རེད། དེ་བྱེད་པ་པོ་དང་འབྲེལ་བའི་ལས་བརྗོད་ཀྱི་སྒྲ་དང་བྱ་བའི་ཡུལ་དང་འབྲེལ་བའི་ལས་བརྗོད་ཀྱི་སྒྲ་ཟེར་གོ་དུས་དེ་རེད། དེ་ངས་མདུད་པར་བྱ། ངས་མདུད་པར་བྱེད་ཟེར་བཏང་དུས་ད་སོ། ངས་མདུད་པར་བྱེད་ཟེར་བཏང་ད་སོ་བདག་དང་འབྲེལ་བའི་ལས་ཡིན་བཏང་ནོ་གི་ད། དེ་མོ་ཟིག་ག་ལོག་དོ་གི་དེ་རེད། དེ། མཚོན་པར་བྱ་ལྟ་བུ། ཡང་མཚོན་པར་བྱ་ལྟ་བུ་ཟེར་བཏང་ན། དེ་བྱ་བའི་ཡུལ་དང་འབྲེལ་བའི་ལས་བརྗོད་ཀྱི་སྒྲ་ཟེར་གྱི་རེད། དེ་ཞེས་བརྗོད་པའི་སྒྲ་དེ། ཡ། མཚོན་པར་བྱ། མཚོན་པར་བྱ་བའི་བྱ་བ་རྗེས་སུ་སྒྲུབ་པ་དེ། མཚོན་པར་བྱ་བའི་བྱ་བ་དེ་སྒྲུབ་པ་དེ་བྱ་བྱེད་ལས་གསུམ་ནང་གི་བྱ་བ་རེད། དུས་གསུམ་གི་ནང་གི་མ་འོངས་པ་རེད། ད་འོང་འགྲིག་མ་ཚར་ནི། དེ་ལྟ་བུའི་སྒོ་དེ་བྱ་བྱེད་ལས་གསུམ་དང་དུས་གསུམ་དུ་ཡང་དང་ཡང་དུ། དེ་ཚོ་ཚོ་གི་བླ་མ་སློབ་དཔོན་གྱི་ཞལ་ནས་ཐོས། རང་གི་བཤད་པ་དང་དེ་ཚོ་ཡི་བཏང་ན་ད་ནང་གི་དེ་ཚོ་ཚོ་གི་སྲས་ནས་རང་གི་སེམས་མ་ཅིག་ཆགས་ཡོང་རྒྱུ་རེད། སེམས་མ་ཆགས་ཡོང་དུས་དེ་ནས་འདི་ནོག་འདི་འདྲ་ཤར་རྒྱུ་འདི་འདྲ་དེ་མོ་མང་ང་མེད། སུམ་ཅུ་པ་ལྟ་བུ་ཡིན་རྒྱུ་ཚོ་གི་དེ་ཚོ་ཚོ་གི་ད་འོང་གཉིས་པ་ལས་སུ་བྱ་བ་གསུམ། བཞི་བ་དགོས་ཆེད་དུ། དེ་བདུན་པ་གནས་བཞིར། དེ་ཉིད་འདྲ་དེ་རིགས་དུ་ད་རུང་སེམས་མ་འཁྲུལ་ཡོང་རྒྱུ་འདྲ་འདྲ་ཐག་ཆོད་དཀའ་བ། ད་དེ་མོ་གི་དེ་མོ་སུམ་ཅུ་པ་དེ་ད་རུང་ཐག་ཆོད་དཀའ་བ་ཡིན། ཐག་ཅིག་དེ་ཧ་གི་ཤེས་སོང་ཟེར་རྒྱུ་དེ་དཀའ་མོ་ཟིག་ཡང་དང་ཡང་དུ་བ་ཡོང་རྒྱུ་ཟིག་ཡིན། རྟགས་གཅིག་གི་འདི་ཐམས་ཅད་པོ་དེ་སེམས་མ་འབབ་རྒྱུ་མགོ་མགོ་ཅིག་དཀའ་ནི་རེད། སེམས་མ་བབ་དང་ཐག་གོ་ཟིག་དེ་ཐག་ཚོ་ད་འོར་གི་དེ་འཕྲོ། དེ་འོར་གི་མཐོང་ལྟར་ཤར་གྱི་མང་ང་མེད་ནི་རེད། ད་འདི་མ་གཅིག་པོ་ཐོག་གི་དཔེ་བརྗོད་བཏང་ན་དེ་མོ་ཟིག་ད་དེ་ཙམ་ཟིག་རེད། དེ་སྤྱིར་ན་དེ་འཕྲོ་ཟིག་གི་ཡ་ཨ་ཆུ་སློབ་གྲྭ་བ་ཐམས་ཅད་ཡིན་གྱི་ཟིག་གི་གཙོ་བོ་རིག་གནས་སྦྱོང་ས་འོག་གཞི་རེད། སུམ་རྟགས་འདི་དང་དག་ཡིག་འདི་དང་ཡི་གེ་འབྲི་རྒྱུ་འདི་དང་ཨ་ཙ་ཙ་གཞི་དགོས་ནི་རེད་མ་གཏོགས་འདི་གཞི་འདྲ་འགྲོ། འདིའི་ཐོག་ནས་ད་སྙན་ངག་ཚན་རིག་ཡ་འདྲ་མི་འདྲ་སྦྱར་ན་ཆོག་གོ། དེང་སང་འཛམ་གླིང་གི་རིག་པ་འཛམ་གླིང་སྤྱིའི་རིག་པ་ལ་དེའི་འཕྲོ་ཨ་ཆོ་དེང་སང་ས་གཤིས་ཀྱི་རིག་པ། དེའི་འཕྲོ་ཟིག་གི་དངོས་རིག་དེའི་འཕྲོ་རྫས་འགྱུར་གྱི་རིག་པ། ལོ་རྒྱུས་ཀྱི་རིག་པ། ལོ་རྒྱུས་རིག་པ། དེ་མོ་ཡིན་ནི་དེང་སང་དེ་མང་ང་སྦྱོང་རྒྱུ་ཡོད་གོ་གི། དེ་ཐམས་ཅད་པོ་རིམ་གྱིས་རིམ་གྱིས་སྦྱོང་། ཨ་ཆོ་རང་གི་སྔོན་གི་རིག་གནས་10་ཐམ་པ་བོ་དེ་ཁུར་ཁུར་རེ་སྦྱོང་ནས་དེ་ར་མཐའ་ཆོད་པ་དེ་ཤེས། དུས་འདི་བ་ལ་འཇུག་པ་རེད། མཁས་ཟིན། མཐོང་ཟིན། འདུད་ཟིན། བསྔགས་ཟིན། མཆོད་པར་བྱས། མཐོང་བར་གྱུར་ལྟ་བུ་ད་དུས་འདས་པ་ལ་འཇུག་པ་རེད་ད། ད་འདི་མཁས་ཟིན་ཟེར་གོ་ནོ་ལྟར་མཐོང་ཟིན་ཟེར་གོ་ནོ། འདུད་ཟིན་ཟེར་གོ། བསྔགས་ཟིན་ཟེར་གོ་ནོ། ཚིག་གྲོགས་གི་དབང་གིས་ཤེས་དགོས་གི། བོད་ལ་དེ་འཕྲོ་ཟིག་གི་ཚིག་གྲོགས་མི་དགོས་ན་ར་དེ་འཕྲོ་ཟིག་གི་སྒྲུབ་སྲོལ་ཡོད་ནི་རེད། འདི་ལྟ་བུ་ཡིན་ཟིག་གི་ཚིག་གྲོགས་གི་དབང་གིས་མཁས་ཟེར་གོ་ནོ་དེ་འདས་པ་ལ་འཇུག་སོང་ནི་རེད་མ་གཏོགས། དཔེར་འཇོག་ཟིག་གི་བསྒྲུབ་ཟེར་ནས་སྔོན་འཇུག་གི་བ་ཡོད་ནི་རྗེས་འཇུག་གི་ས་ཡོད་ནི་ཡིན་ན་ཚིག་གྲོགས་དགོས་ནི་མ་རེད། ཁིར་ཀ་འདས་པ་དང་སྟོན་གོ་ནི་རེད། སྒོམ་ཟེར་ཟིག་གི་སྔོན་འཇུག་གི་བ་ཡོད་ས་མཐའ་ཡོད་ནི་དེ་ཁིར་ཀ་འདས་པ་དང་སྟོན་གོ་ནི་རེད། ཁིར་ཀ་ཅིག་ཅིག་ག་དགོས་ནི་མ་རེད། དབང་ཟེར་བཏང་ན་སྔོན་འཇུག་ཁུར་བོ་དབང་གིས་དེ་འཕྲོ་འདས་པ་ལ་འཇུག་སོང་ནི་རེད། སྤེལ་ཟེར་བཏང་ན་སྔོན་འཇུག་ཁུར་བོ་དབང་གིས་འདས་པ་ལ་ལོག་སོང་ནི་རེད། ཁིར་ཀ་ཚིག་གྲོགས་དགོས་ནི་མ་རེད་དེ། བཀོད་ཟེར་བཏང་ན་དེ་འཕྲོ་ཟིག་གི་བཀོད་བཏང་ནི་བོ་རེད་དེ། སྔོན་འཇུག་ཁུར་བོ་དབང་གིས་འདས་པ་ལོག་སོང་ནི་རེད། ཚིག་གྲོགས་གཏན་ནས་དགོས་ནི་མ་རེད། མ་འོངས་པ་ལ་འཇུག་པ་ན་མཁས་པར་འགྱུར། མཐོང་བར་འགྱུར། མཐོང་བར་འགྱུར། མཁྱེན་པར་འགྱུར། མཛད་པར་འགྱུར་ཟེར་གོ་རྒྱུ་དེ་རེད། དེ་དུས་ད་ལྟ་བ་ལ་འཇུག་པ་ནི་མཁས་བཞིན་པ། མཁྱེན་བཞིན་སྣང་། མཐོང་གིན་འདུག་མཐོང་གིན་འདུག་ཟེར་གོ་ནོ་དེ་འདུག་གི་འཕྲོ་ན་ཡང་ཚེགས་སུ་ཤར་དུ་ལྷག་པ་ཡོད་གི། དེ་མི་དགོས་གི། དེ་སྣང་བ་གཏོང་ར་ཆོག་གི། འདི་ནང་མཐོང་གིན་འདུག་ཟེར་ནོ་དེ་འགའ་གི་ཟ་ན་ཤ་ཁར་ཙམ་ཡོད་ནི་མ་རེད། ཤ་ཁར་བོ་འགའ་གི་ཕྱིར་གོང་གི་ཆད་ནི་རེད། དེ་གི་གོ་ཆོད་ནི་རེད། ཡི་གེ་གཟུགས་མི་ཡག་ནས་ལོག་འགྱོ་ནི་རེད། ད་ལྟ་ཧི་གི་མཁས་པ་ཆེ་བོ་དེའི་འཕྲོ་ཟིག་གི་དེ་བཤད་བཏང་ནི་རེད། དེའི་ངག་ཀུན་ཡོད་མཛད་ཀྱིན་སྣང་ལྟ་བུ་དེ་མོ་ཡོད་གི། ད་དེ་མོ་ཟིག་ཡོད་གི། དེ་ཡོད་གི། དེ་གི་ད་འདི་གི་དེའི་སྔོན་འཇུག་གི་རྟགས་ཀྱི་འཇུག་པ་ཕལ་ཆེར་ཚར་སོང་ནི་རེད། ད་འདིའི་ནང་གི་གནད་ཆེ་བ་ཆེ་བ་དེ་སྔོན་འཇུག་གི་རྟགས་ཀྱི་འཇུག་པ་ཡིན། སྔོན་འཇུག་གི་རྟགས་ཀྱི་འཇུག་ཚུལ་དེ་ཡིན། དེ་ཐམས་ཅད་ཀྱི་མཉམ་པར་དུ་འཇོག་དགོས་སའོ། སྔོན་འཇུག་གི་དེ་སོ་སོ་གི་རྟགས་ཀྱི་འཇུག་པ་ར་དེ་ཡིན། དེ་ཡིན་དང་ན་ད་འདིའི་ཐོག་ནས་དེ་སོ་ཆོག་དེ་གནད་དགོས་དགོས་རེད་ཟེར་གི་རེད། ཡིན་འདི་ར། ལོག་སྟེ་དགའ་སྟོན་དུ་ཁྲིད་རྒྱུ་ཡོང་ན་ཆོག་དེ་དེ་གས་དུ་མ་ར་བཤད་རྒྱུ་རེད་ད། ཡིན་ནའི་ཐ་མ་ར་ད། མིང་ད་ཚིག་གཉིས་ཀྱི་ཁྱད་པར་ད་དེ་གས་དུ་ཤེས་དགོས་གི། དེ་རྒྱ་ཡིན་ན་དེ་ཚོ་ཟིག་གི་མིང་ཚིག་དོན་ཚིག་ཟེར་གོ་གི། དེ་མིང་ཚིག་དོན་ཚིག་ཟེར་གོ་གི། མིང་ད་ཚིག་གཉིས་ཀ་ཁ་སང་དེ་ཚོ་གཅིག་གཅིག་བཤད་སྟངས་ལུགས་དེ་རེད་བཤད་གི་ར། མིང་ཚིག་མིང་དང་དེ་ཚོ་བྱ་ཚིག་ཟེར་གྱི་དང་། དེ་གི་རྒྱ་གི་མིང་ཚིག་དོན་ཚིག་འདི་དང་ནོ་གི་དེ་གི་ད་མིང་ཚིག་དོན་ཚིག་འདི་དང་ནོ་གི་དེ་གི་ད་མི་ལ་ལ་གི་བཤད་སྟངས་ཚིག་གི་མིང་ཚིག་འདི་ནི་མ་གི་མིང་ཚིག་འདི་རྒྱ་མིང་ཚིག་ཟེར་དགོས་ནི་མ་རེད། མིང་མ་གཏོགས་མིང་ཚིག་ཟེར་རྒྱུ་ཟིག་དཔེ་ནི་མ་རེད། མྱི་ཟིག་ག་མིང་ཟེར་རྒྱུ་ཟིག་གི་ཁྱོའི་མྱིང་ང་ཆི་ཟེར་ནི་ཟེར་རྒྱུ་རེད་མ་གཏོགས་ཁྱོའི་མྱིང་ཚིག་ག་ཆི་ཟེར་ནི་ཟེར་རྒྱུ་ཡོད་ནི་མ་རེད། དེ་གི་དེ་མིང་ཚིག་ཟེར་དགོས་ནི་མ་རེད། མིང་ཟེར་རྒྱུ་རེད་བ་ལ། དེ་གི་རྒྱ་གི་མིང་ཚིག་ཅིག་དང་ལུགས་དེ་ཚིག་འདྲ་ཡིན་གྱི་དང་སང་དེ་མོ་ཟེར། རུས་ཟེར་རྒྱུ་དང་རུས་ཟེར་རྒྱུ་བོ་ལ་རུས་ཆེན་18་ཡོད་རེད། སྔ་ན་རུས་ཆེན་བཞི་ཡོད་ནི་རེད། དེ་ཚོ་ཟིག་གི། དེ་ཚོ་ཟིག་གི་དབྲ་རིགས་དང་ལྡོང་རིགས་དང་། དེ་མོ་ཟིག་གི་རུས་ཆེན་བཞི་ཡོད་ནི་རེད། དེ། མི་གདོང་དྲུག་ཟེར་རྒྱུ་ཟིག་ག་རུས་དྲུག་ཡོད་ནི་རེད། དེ་རུས་དུ་མ་ར་ཅམ་གི་ཅམ་གི་ཡོད། དེང་སང་དེ་ཚོ་ཟིག་གི་དབའ་ཤུལ། སྒོ་ཤུལ་ཟོ་ད་དཔའ་ཤུལ་དེ་མོ་ཡིན་ནི་ཤུལ་ཆེན་18་ཡོད་ནི། དེ་ར་དེ་ཚོ་ཟིག་གི་ད་དེང་སང་གི་རྒྱ་གི་དེ་ཚོ་ཟིག་གི་སྐད་ཆ་ཡིན་ནི་ཆི་དེ་ཚོ་རུས་མིང་རུས་མིང་ཟེར་ནི་དེ་མོ་ཟིག་འབྲི་གི་འདུག་གི། རུས་མིང་ཟེར་རྒྱུ་ཡོད་ནི་མ་རེད། རུས་ཟེར་རྒྱུ་རེད་དེ། དཔེར་ན་ཁྱོད་རུས་ཆི་ཟིག་ཡིན་ཟེར་ན་ངའི་རུས་དབའ་ཤུལ་ཡིན་ཟེར་གྱི། ད་ངའི་ཚོ་ཚང་ན་དབའ་ཤུལ་རུས་ཡ་མང་རེད། ཁྱོད་རུས་ཆི་ཟིག་ཡིན་ན་ངའི་རུས་བཀྲ་ཡིན་ཟེར་གྱི་རེད། བཀྲ་ཁྱིམ་ཟེར་གྱི་འདྲ་འདྲ་ངའི་ཚོ་ཚང་བཀྲ་ཟེར་གྱི་རེད། ཁྱོད་རུས་ཆི་ཟིག་ཡིན་ན་ང་ལྡོང་ཟེར་གྱི་རེད། ངའི་རུས་ལྡོང་ཡིན་ཟེར་གྱི་རེད་མ་གཏོགས་ཁྱོད་རུས་མིང་ཆི་ཟིག་ཡིན་ཟེར་གྱི་མ་རེད། དེ་ཁོ་རང་རང་གི་དེ་ཚོ་ཟིག་གི་བཤད་སྲོལ་དེ་མི་རིགས་གཞན་གྱི་བཤད་སྲོལ་དེ་ནི་ཁྱད་པར་དོ་ཡོང་གི། ད་དེ་མོ་ཟིག་རེད། དཔེར་འཇོག་རྒྱུ་ཟིག་གི་ད་ཁྱོད་ཡིན་རྒྱུ་ཟིག་གི་མིང་ཟེར་རྒྱུ་དེ་གང་རེད་ཟེར་བཏང་ན། དེ་ཚོ་ཟིག་གི། ཀུན་ཟེར་རྒྱུ་ཟིག་གི་འདི་མིང་རེད། མིང་རེད། འདི་ཅིག་ཅིག་ཅིག་ག་ཡོད་ལ། འདི་ཅིག་ཅིག་ཡོད་ལ། མིང་ཙམ་རེད། དེ་ཡོད་ལ། དེ་མིང་རེད། ཡ། ད་མིང་དེ་ཅིག་གི་ཆི་ཟིག་རེད་ཟེར་ན། དཔེར་འཇོག་རྒྱུ་ཟིག་གི་འདིའི་ཐོག་སོང་ན་འདི་མོ་ཟིག་ཡོང་རྒྱུ་ཟིག་གི། སྐྲུན་ཐབས་ཀྱི་དུས་ཐ་ཚོ་ཚིག་ག་འདི་བྱ་ཚིག་ག་ལོག་སོང་། ད་འདི་བྱ་ཚིག་འདི་བྱ་ཚིག་ཟེར་དགོས་སོང་། བྱ་ཚིག་ཟེར་དགོས་སོང་། འདི་རེད། སྐྲུན་ཐབས་ཀྱི་དང་ན་བྱ་ཚིག་ཟིག་ལ་བྱ་ཚིག་ག་ལོག་སོང་། ད་སྐྲུན་ཐབས་ཀྱི་དང་སྐྲུན་ཐབས་ཀྱི་བྱ་བ་དེ་བྱ་དགོས་འདི་རེད། སྐྲུན་ཐབས་གོ་གི་ཀྱི་དང་འདི་བྱ་ཚིག་ག་ལོག་སོང་། འདི་རེད། འདི་བྱ་ཚིག་ཟེར་གི། ད་ཡང་དཔྱད་རྩོམ་དེ་འདི་མོ་ཁེར་ཁེར་ཨེ་ཡོད་ན་དཔེར་ན་ཡོད་ནི་རེད། བསྟན་བཅོས་འདི་དང་ན་ཅི་ཤོར་འདུག་གི། ཆི་ཟེར་རེད་ཟེར་ན་ཧ་ར་མི་ག་འདི་གི་བསྟན་ནི་དེ་བྱ་ཚིག་རེད། དེ་ཡི་གེ་ཁེར་རོ་ཡི་ཚང་མ་ར་བྱ་ཚིག་རེད། འདི་མྱིང་མ་རེད། ཡ། བཅོས་ཟེར་གྱི་འདུག་གི། འདི་ཆི་ཟེར་ཟེར་ན་འདི་ཡི་བྱ་ཚིག་རེད། བཅོས་ནི་རེད། བྱ་བ་དེ་ཧ་ར་བཅོས་ནི་རེད། ཡ་དཔེ་ཡི་བཅོས་ནི་རེད། ཡ་འདི་གཉིས་ཀ་གཅིག་ཏུ་སྡོམ་མ། འདི་གཉིས་ཀ་གཅིག་ཏུ་སྡོམ། བསྟན་བཅོས་འདི་དང་། བསྟན་བཅོས་འདི་དང་ན་ད་ཅི་ག་ལོག་གཏོང་འདི་དང་། བྱ་ཚིག་གི་ལུས་ས་ར་གཏོང་གཏོང་འདི་ཚོ་མྱིང་ལོག་གཏོང་འདི་ད། འདི་མང་། འདི་ཆི་ཟིག་གི་མང་རེད་འདི་དང་ན་གཞུང་ལུགས་ཡང་དག་པ་གི། སངས་རྒྱས་ཀྱི་གསུང་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་གསུང་ལུགས་ཉོན་མོངས་ཆོས་ཀྱི་སྐུ་དེའི་ཚོད་ཟིག་གི་གཞུང་ཡང་དག་པ་རྣམས་ལ་བསྟན་བཅོས་ཟེར་གྱི། དེ་བསྟན་པ་དང་བཅོས་པ་གཉིས་ཀ་དེ་ཚོ་བྱ་ཚིག་གཉིས་སར་སྡོམ་གཏོང་དུས་ད་ཚོ་མྱིང་ལོག་གཏོང་། དེ་བཞིན་དུ་དེ་ཚོ་ཟིག་གི། འདི་གཉིས་ཀ་སོ་སོ་འཛིན་གྱི་སྟེང་ལ་བྱ་ཚིག་གཅིག་ཏུ་བྱ་བ་དང་འཛིན་གོ་གི། སློབ་གྲྭ་འཛིན་གོ་གི། གཅིག་གཅིག་རེ་འཛིན་བྱེད་ཀྱི་བྱ་བ་དང་འཛིན་གྱི་སྟེང་ལ་བྱ་ཚིག་སྐུར་གྱི་སྟེང་ལ་བྱ་ཚིག་སྐུར་གོ་གི། ཡ་ད་ལྟ་དེ་མོ་རེད། དེ་མོ་རེད། སྐུར་གྱི་སྟེང་ལ་གཉིས་ཀ་དེ་ཚོ་ཟིག་གི། བྱ་ཚིག་གཉིས་ཀ་དེ་ཚོ་ཟིག་གི་ཁུར་ཁུར་ཡི་སྟེང་ལ་བྱ་ཚིག་ཡ་འདི་གཉིས་ཀ་ས་ར་སྡོམ་ནི། འདི་གཉིས་ཀ་ས་ར་སྡོམ་ནི་སུ་ལ་ལོག་སོང་ནས། འཛིན་གྱི་སྐུར་གྱི་སྟེང་དེ་ཐག་གོ་བྱ་ཚིག་གཉིས་ས་ར་སྡོམ་སྟེང་དེ་ཐག་གོ་འཛིན་སྐུར་གྱི་སྟེང་དེ་མྱིང་ལོག་སོང་ད། ད་མྱིང་ལོག་སོང་ཟིག་གི་སྤྱི་ཚོགས་རིང་ལུགས་ཀྱི་ལས། ད་སྤྱི་ཚོགས་རིང་ལུགས་འཛུགས་སྐྲུན་ཟེར་གྱི་ཟིག་གི། ད་འདི་ཚང་མ་མྱིང་ལོག་སོང་འདུག་སྤྱི་ཚོགས་རིང་ལུགས་འཛུགས་སྐྲུན་འདི་དང་འདུ་སོང་སོང་འདུག་ད་འདི་གཉིས་ཀ་སྔོན་མ་བྱ་ཚིག་རེད་ར། ད་མྱིང་ལོག་སོང་འདུག་དེ་ཐོག་བྱ་ཚིག་ཏུ་སྦྱར་དགོས་སོང་། ད་ཆི་ཟིག་སྦྱར་དགོས་སོང་ན་སྤྱི་ཚོགས་རིང་ལུགས་འཛུགས་སྐྲུན་ཞེས་ད་འདི་སྦྱར་དགོས་སོང་ན་ཞེས་ཞེས་ཞེས་ཟེར་གོ་ནི་བྱ་ཚིག་ད་འདི་མྱིང་ལོག་སོང་འདུག་བྱ་ཚིག་ཏུ་སྦྱར་དགོས་སོང་། བོད་ཡིག་ཏུ་དེ་རིགས་འགྱུར་གི་འགྱུར་གི་འདུག་ཡ། པེ་ཅིང་གི་གཅིག་གི་རྩོམ་ནི་ཟིག་ག་སི་ཁྲོན་མི་ཚོ་སུ་པ་ཧེ་ཟོ་ཧ་ར་ཧ་ཟེར་ཟིག་ག་སུམ་རྟགས་རྫོགས་དར། དེའི་ནང་ན་བྱ་ཚིག་ཉིས་བརྩེགས་སུམ་བརྩེགས་ཟེར་གོ་ནོ་ཧ་གོ་ནི་མ་རེད། གི་ཧ་མ་གོ། བྱ་ཚིག་ཉིས་བརྩེགས་ཅན་ཆི་ཟིག་རེད་ཟེར་དང་། འཛིན་གི་སྐྱོན་ནི་ཞེས་ཟེར་གོ་ནོ་དེ་འདི་བྱ་ཚིག་སུམ་བརྩེགས་ཅན་རེད། དེ་ཧ་གོ་ནི་མ་རེད། འདི་གཉིས་ཀ་འདི་སྐབས་ཀྱི་ད་འདི་འདི་ལྟར་འདི་སྐབས་འདི་མིང་རེད། བྱ་ཚིག་མ་རེད། གཉིས་ཀ་སྡོམ་སྡོམ་དེ་མིང་ལོག་སོང་། ངས་དེ་མིང་ལོག་སོང་། དེ་བཞིན་དུ་དེ་མོ་དུ་སོང་སོང་གི་མང་གི། རྗེས་མཐུན་གྱི་སྒོ་ནས་བཏགས་པ་ཆི་རེད་ཟེར་བཏང་ན་ད། ཞིང་བཀོད། ཞིང་བཀོད་ཟེར་བཏང་ན་དཔེར་ན། བདེ་བ་ཅན་གྱི་ཞིང་དང་འདྲ་ན་མ་ན་དུ་བྲིས་ནས་དེའི་བཀོད་པ་དུ་བཀོད་ཀྱང་ཚར་ནོ་དུ། དེ་ཚོ་གི་ཞིང་བཀོད་དེ་མྱིང་ཐོགས་སོང་འདི། བཀོད་ཅེས་པ་འདས་ཚིག་རེད། བཀོད་ཅེས་པ་དེ་ཚོ་གི་འདས་ཚིག་རེད། ཞིང་དུ་བཀོད་བཏང་ནོ་དེ་འདས་ཚིག་གི་སྒོ་ནས་མིང་བཏགས་པ་རེད། འདས་ཚིག་གི་སྒོ་ནས་མིང་བཏགས་པ་རེད། ཞིང་བཀོད་དེ་དང་། དཔེར་ན་བོད་ཀྱི་དེ་ཚོ་བོད་ཡུལ་གྱི་ཡུལ་ལྗོངས་ཀྱི་ཞིང་བཀོད་དེ་རི་མོ་དེ་འདི་ཅི་ཟིག་གི་དེ་འདས་ཚིག་གི་སྒོ་ནས་བཏགས་པ་རེད་ད། འདས་ཚིག་གི་སྒོ་ནས་བཏགས་པ་རེད། འདས་ཚིག་གི་སྒོ་ནས་བཏགས་པ་ལ་དེ་ཚོ། ཞིང་བཀོད་ཟེར་གྱི་འདྲ་འདྲ་ད། དེ་མོ་ཡོད་གི། ཞིང་གི་བཀོད་པ། སྡོང་བོ་བཀོད་པའི་མདོ། ད་དེ་མོ་ཡོད། དེ་ཚོ་ཟིག་གི་ད་ད་རུང་དེ་ཚོ་སྤྱིར་ན་དེ། བཅད་གཏུབ་ཟེར་བཏང་ན། བཅད་གཏུབ་པ་ཟེར་ན་འདི་ར་འདས་པ་འདས་ཚིག་འདས་པ་རེད། འདི་ར་གཏུབ་པ་ཟེར་ན་འདས་ཚིག་གཉིས་ཀ་བྱ་ཚིག་གཉིས། དེ་གཉིས་ཀ་འདས་ཚིག་འདས་དེ་འདས་པའི་བྱ་ཚིག་གཉིས་ཀྱི་ཚུལ་གྱི་འདས་ཚིག་གི་བྱ་ཚིག་གཉིས་སུ་ར་སྡོམ་དང་། བཅད་གཏུབ་ཟེར་བཏང་ན་གཉིས་ཀ་མྱིང་ལོག་སོང་། ཡ་དེ་འདས་ཚིག་གི་སྒོ་ནས་བཏགས་པ་རེད། བྱ་ཚིག་གཉིས་སུ་ར་འདུས་ནས་རེད་རེད་ར་འདས་ཚིག་གི་སྒོ་ནས་བཏགས་པ་རེད། གཏུབ་ཟེར་བཏང་ན་གཏུབ་དེ་ཚོ་ཟིག་བཅད་གཏུབ་ཟེར་བཏང་ན་བཅད་ཟེར་བཏང་ན་བཅད་ཚར་སོང་ཟིག་མ་འོངས་ཡིན་ན་གཅོད་ཟེར་གྱི་རེད་མོ། ད་ལྟ་བ་ཡིན་ན་གཅོད་ཟེར་གྱི་རེད་མོ། བཅད་ཟེར་གྱི་མ་རེད། ཁྱོད་ཀྱིས་ཁོ་གཅོད་ཟེར་གྱི་རེད། དེ་བདག་པོ་ཡིན་ན་གཅོད་ཟེར་གྱི་རེད། ཡང་ཁོ་འདི་འདི་དང་གཞན་གྱི་ཕྱིར་འདི་འདུག་འདི་བཅད་ཟེར་གྱི་འདུག་དེ་འདི་འདས་པ་ལ་འཇུག་པའི་བཅད་ཟེར་གྱི་རེད། ད་འདས་པའི་སྒོ་ནས་མྱིང་བཏགས་པ་དེ། དགྲ་གཅོད་པ་ཟེར་བཏང་ན་ཉོན་མོངས་པའི་དགྲ་ཐམས་ཅད་བཅོམ་དང་ཚར་གཅོད་ཀྱི་མྱིང་དགྲ་གཅོད་པ་ཟེར་ནས་དེ་ཚོ་གི་མྱིང་བཏགས་དང་། ཉོན་མོངས་པའི་དགྲ་ཐམས་ཅད་པོ་བཅོམ་དང་ཉོན་མོངས་སྤོང་ཚར་ནོ་གི་མྱིང་དགྲ་བཅོམ་པ་ཟེར་མྱིང་བཏགས། ཉོན་མོངས་མེད་ནོ་གི་ར་དགྲ་བཅོམ་པ་ཟེར་དང་། དེ་འདས་ཚིག་གི་སྒོ་ནས་བཏགས་ནས་ར་དགྲ་བཅོམ་ཚར་སོང་ནི་རེད་དེ། བཅོམ་མ་འདིར་བར་བྱ་ན་རུ་བཅོམ་མ་ཐམས་ཅད་བཅོམ་ཟེར་ཡོད་གི། ཁོ་ནི་དེའི་དང་གཞན་གྲུབ་ཟེར་ནི་རེད་དེ། འདས་ཚིག་རེད་མོ། ཁིར་ཀ་འདས་ཚིག་གི་སྒོ་ནས་མྱིང་བཏགས་ནི་རེད། དེ། དྲག་པོ་དང་འབྲེལ་བ་ཡིན་ན་དགྲ་འཇོམས་ཟེར་གྱི་རེད་མ་གཏོགས་བཅོམ་ཟེར་གྱི་མ་རེད། དེ་ཟེར་གྱི་རེད། དེ་གི་དེ་འདྲེ་བཅོམ་ཟེར་བཏང་ན་དགྲ་བཅོམ་པ་ཟེར་བཏང་ནས་བཅོམ་ཚར་བཏང་ནས་དེ་འཇིག་ཚིག་གི་སྒོ་ནས་བཏང་ནས། ད་འཇིག་ཚིག་གི་སྒོ་ནས་མྱིང་འདོགས་ཚུལ་དེ་མོ་ཡོད་གི། ད་ཐམས་ཅད་མ་ཤེས་ཟིག་གི། དེ་དུས་ཟིག་ག་དེ་ག་ན་ཟིག་ག་ཏོ་ས་ཧུ་སི་ཚོགས་ནས་ཡིན་ནང་གི་དུས་སུ་ཟིག་གི་བྱ་ཚིག་གཉིས་བརྩེགས་རེད། གཅིག་གཅིག་མ་གཅིག་རེད། ནོག་བསྡུར་ཟེར་ནས་ཡིན། དེ་ཤེས་པ་ཡིན་ནི་ང་ས་ར་དྲི་བ་བསྐུར་ད་དེ་ཁོ་ཟིག་གི་ད། ད་དེ་ལྟ་བུ་དེ་མང་གི། ད་དེ་ལྟ་བུ་མང་གི། དེ་མོ་ཟིག་རེད། དེའི་ཁོ་ད་འདིའི་སྒོ་ནས་བཏགས་ནི་ཟིག་ག་ཆི་ཟེར་དགོས་ནི་རེད་གོ། ད་སྐུལ་ཚིག་གི་སྒོ་ནས་བཏགས་ནི་ཡོད། སྐུལ་ཚིག་གི་བཏགས་ནི་ནོ། དགོས་ན་ད་འདི་རེད། ཁོ་ཡང་འདི་བཏང་ན་དེ་མོ་རེད། ད་ས་སྐྱ་དུ་ཁོ་ཡོང་དགོས་ཟེར་འདྲ་འདྲ་དེ་ཡིན་འདི་ཟེར་གོ། ཁོ་ཡོང་ཟེར་གོ། ཁོ་ཡོང་ཟེར་གོ་ནི་འདི་འདི་ཚིག་གི་སྒོ་ནས་ཆི་རེད་འདི་བཏང་ན། ཡོང་ཟེར་གི་འདི་ནི་འདི་འདི་ཚིག་ཡིན་ནི། འདི་འདི་ཚིག་ཡིན་ནི། འདི་འདི་ཚིག་ཡིན། ཁོ་ཡོང་ཟེར་གོ་འདི་འདི་ཚིག་ཡིན་འདྲ། དེའི་སྒོ་ནས་ཁོ་ཡོང་ཞིག་འདི་རྒྱུ་དེའི་སྒོ་ནས་ཟེར་ར་ཁོ་ཡོང་འདི་མྱིང་ང་ལོག་སོང་སྟེ་ཁོ་ཡོང་གོ་འདི་ཞེས་དེ་ཁོ་ཁོ་མྱིང་ང་ལོག་སོང་། དེ་རེད་དེ། མགུལ་ཆིངས་ཟེར་གོ་ནོ་དེ་འོན་པ་འདྲ་ཡིན་ཟེར་གི་དེའི་དེ་ཁོ་མགུལ་བ་མགྲིན་པ་གི་མྱིང་ང་། དེའི་ཧ་ར་དེ་ཁོ་མགུལ་ཆིངས་ཟེར་གི་དེ་ཧ་ར་དེ་ཁོ་འཆིང་བྱེད་ཀྱི་སྒྲ་བཤད་དུ་ཡོད། དེའི་མྱིང་ང་ད་སྐུལ་ཚིག་ཆི་རེད་ཟེར་བཏང་ན། ཆིངས་ཤིག་ཟེར་ན་སྐུལ་ཚིག་ཡིན་ནི་རེད། ད་ཧ་ར་མགོ་མ་ཐོན་ཟེར་བཏང་། དེར་ཤིག་དེ་ཡོད་ན་སྐུལ་ཚིག་རེད། ཤིག་མེད་ན་ཡང་ཆིངས་ཟེར་བཏང་ན་ཧ་ར་ཅང་མ་ཐོན་ཟེར་ནོ་གི་དེ་སྐུལ་ཚིག་དེ་བཏང་ན་མགུལ་ཆིངས་ཟེར་བཏང་ཐ་ཚོ། ད་མགུལ་དེ་འོ་དེའི་མགུལ་བ་དེ་ཧ་ར་འཆིང་བྱེད་པོ་དེ་ཡིན་ནོ། སྐུལ་ཚིག་གི་སྒོ་ནས་བཏགས་ནི་རེད། ཡ། དེ་ཚོ་དེ་ད་རུང་གི་ཚར་ནི་མ་རེད། དེང་སང་རྒྱལ་ཁབ་སོ་སོའི་བར་གྱི་དེ་ཚོ་གི་ཆིངས་ཡིག་མང་བ་ཞིག་ཧོ་གི་མོ། ཆིངས་ཡིག་དེ་སྐུལ་ཚིག་གི་སྒོ་ནས་འཇོག་ནི། རྒྱལ་ཁབ་ཀྱི་བར་གྱི་སར་མཐུན་སྒྲིལ་དུ་དམ་པོ་ཡིས་བརྡ་སྐད་པོ་རེད། རྡོ་ཞིག་ཟེར་རྒྱུ་ཆིངས་ཤིག་ཟེར་རྒྱུ་སར་བརྡ་སྐད་པོ་དེ། དེའི་སྒོ་ནས་དེ་ཚོ་གི་ཆིངས་ཡིག་དེ་བཏགས་དང་དེང་སང་རྒྱལ་ཁབ་སོ་སོའི་བར་ལ་ཆིངས་ཡིག་བཞག་ཟེར་གོ་གི་ས་རེད། ཆིངས་ཡིག་བཞག་དེ། ད་དེ་མོ་མང་ཡོད་གི་ར། ད་ཚང་མ་དེ་ཚོ་གི་བཤད་ནི་ཨ་ཆོ་ར་དེ་མི་ཚར་གི། དེ་ནས་གཞན་པ་འབྱུང་ཁུངས་ཀྱི་སྒོ་ནས་བཏགས་ནི་ཡོད་གི། འབྱུང་ཁུངས་ཀྱི་སྒོ་ནས་བཏགས་ན། འོ་དེ། རྨ་ཆུ་ཟེར་ན་འབྱུང་ཁུངས་ཀྱི་སྒོ་ནས་བཏགས། ཡ། འདི་འབྱུང་ཁུངས་ཀྱི་སྒོ་ནས་བཏགས་ནི་ས་གི། འདི་འབྱུང་ཁུངས་ཀྱི་སྒོ་ནས་ཆི་རིགས་བཏགས་ནི་ཅི་ནོ་ཤོད་ད་ཡ། རྨ་ཆུ་ནི་རྨ་ཆུ་གང་གི་ཟུར་ནས་ཡོང་ནོ་གི་དེ་གི་ད་དེ་གཙང་ནོ་ཡོང་ནོ་གི་ཁུར་གི་འབྱུང་ས་བོ་སྒོ་ནས་རྨ་ཆུ་ཟེར་བཏགས་དང་། ཡ། ད་དུང་ཆུ་ཟེར་གོ་ནོ་དེ་ཡ་ཆི་རིགས་འབྱུང་ཁུངས་གི་སྒོ་ནས་བཏགས་ནི་རེད་ཡ་ཅི་ཤོད། དུང་ཆུ་ཟེར་གོ་ནོ་ཤེས་ག་སྐུ་འབུམ་གྱི་ཆུ་དེ། དུང་གི་རི་ཟེར་གྱི་ཟེར་ནི་དེ་ན། དུང་ལ་རོང་མོ་ཟེར་གྱི་ཟེར་ནི་སྐུ་འབུམ་ན། དུང་ལ་རོང་མོ་ཟེར་བཏང་ན། དུང་གི་བདེ་ཐང་ཟེར་བཏང་ན་དེ་དེའི་ཆུ་དེ་འཇོ་སོ་བ་དེ་དུང་གི་བདེ་ཐང་དུང་ལ་རོང་མོ་ཟེར་གྱི། མངའ་བདག་ཁྲི་རལ་པ་ཅན་གྱི་སྐབས་ཡང་རྒྱ་དམག་དེ་ཡར་ཡོང་དེ་ཁྱབ་དོ། དུང་གི་བདེ་ཆོས་ལས་བཟུང་སྟེ་མངའ་བདག་ཁྲི་རལ་པ་ཅན་གྱི་དུས་སུ་ཟིག་གི་དམག་སྐྱོབ་པའི་དར་མོ་ཆེ་ཞིག་ཡང་སྟེ། དེའི་དམག་ཤུགས་རྒྱ་ཆེན་པོ་དུ་ཞིག་ནས་མཐར་སྔ་མ་ཀ་ཅིག་ཆོས་སེང་དཀར་གོང་ཁུ་མེ་རེ་ནས་དེའི་ཚོ་ཟིག་གི་རྡོ་སྐས་གཏོང་ནས་དེའི་ཚོ་གནམ་ལ་ཉི་ཟླ་ནས་ས་ལ་དེ་དབོན་ཞང་ནས་བཟོས་ནས་དེའི་སྐྱོབ་བྱ་ནི་རེད། དེ་གི་དེའི་དུང་ཆུ་འདི་དེའི་ཚོ་དེའི་དུང་གི་རི་གི་ས་ར་ཡོང་ནོ་གི་དེ་གི་དེའི་དུང་ཆུ་ཟེར་ནི་རེད། དུང་གི་དུང་ལ་རོང་མོ་དེའི་ཚོ་ཟིག་གི་ཟུར་ནས་མ་ར་ཡོང་ནོ་གི་དུང་ཆུ་ཟེར་ནི་འབྱུང་ཁུངས་བཟོ་དང་། རྗེ་བདག་ཉིད་ཆེན་པོ་ཙོང་ཁ་བ་ཟེར་བཤད་པོ་དེ་ཙོང་ཆུའི་དེའི་ཚོ་ཟིག་གི་ཁ་ནས་སྐུ་འབུམ་ནས་འཁྲུངས་ནི་རེད། དེ་གི་ཙོང་ཆུའི་ཁ་ནས་འཁྲུངས་ནི་རེད་ཟེར། རྗེ་ཙོང་ཁ་བ་ཟེར་མྱིང་འདོགས་བཤད་པོ་དེ་གི་རེད། དེ་ཙོང་ཁ་བ་ཟེར་ནས་ཙོང་ཆུའི་ཁ་ནས་བཏགས་ནི་ཟེར་གྱི་མྱིང་འདོགས་བཤད་པོ་དེ་གི་རེད། དེ་ཚོ་རེད། ཡ། དེ་གི་ངི་ཆུ་ས་ན་འདི་མོ་ཟིག་ཡོད། སྐད་ཆེ་ཟེར་ནི་ཟིག་ཡོད། ངི་ཆུ་ས་གི་ཆུ་ཆེ་ཟེར་ཧ་ར་རྨ་ཆུའི་ནང་འདི་གོ་ནི་རེད་དེ། སོག་སོང་དགོན་པའི་སྟོད་ནས་སྐད་ཆེ་སྐར་མའི་ཡི་གེ་འདུས་མདོ་ན། སྐར་མའི་ཡི་གེ་འདུས་མདོ་རེད། དེ་གི་དེ་རྨ་ཆུ་དེ་ཡར་ཁུག་པ་ཡར་དུ་སོང་ནས་ཡར་སོང་ནས་དེའི་ཚོ་ཟིག་སོང་ནས་མ་ར། དེ་གཉིས་ཀ་འདུས་ནས་དེ་གི་དེ་ཧ་ར་བྱང་ཕྱོགས་སུ་ཧ་ར་སོང་ནས་དེ་ཡི་མ་ར་འགྱོ་བོ་ནི། དེ་གི་གྲོང་བ་ཆུ་བོ་སན་ཧྲེ་ལ་སྐད་ཆ་དེ་རི་མ་ཆེ་ཨ་ཞང་ཡིན་ནི་རི་མ་ཆེ་ཡ་ར་སྐད་ཆ་སི་གེ་སོང་ནི་རེད། དེ་ཚོ་ཟེར་དཔེ་དེ་ཁུར་ཆུ། ཨ་ཞང་སོ་སོ་ཡིན་ཁ་རྒྱག་ནི་མ་རེད་ལ། ད་སྐད་ཆ་དེ་འདི་སྐད་ཆ་ནི་འབྱུང་ཁུངས་ཀྱི་སྒོ་ནས་བཏགས་ནི་རེད། འདི་དེ་ཚོ་སི་ཁུར། སྐལ་བར་བཏགས་ཏེ་ཟེར་ནི་ཡིག་ན་རི་ཟེར་ཡོད། གནས་ཟེར་ཡོད། དེ་ན་དེང་སང་དགོན་པ་ཆུང་ཆུང་གི་ཡ་ར་ཡོད། སྐལ་བར་བཏགས་ཏེ་ཟེར་ནི་རི་ཟེར་ག་མི་ཁྱད་པར་ཅན་ཟེར་ནི་སྐྱིད་པོ་ཟེར་ཡོད། དེའི་ས་ཆ་དེ་ནས་ཡོང་ནོ་ནི་དེ་སོ་སོ་གི་སྐད་ཆའི་ཡི་མིང་དང་སྐད་ཡི་གེ་འདི་རེད། ན་ནང་དེ་སོ་སོ་གི་ཅི་ག་ཧ་ར་བཤད་ནི་རྒྱ་ཅོག་སྐད་ཆ་འདི་ནི་ད་རུང་རུ་མྱང་རེད་འདི་དང་ནི་རྒྱ་གི་ཏོག་ཏོག་པེ་ཧོ་པེ་ཧོ་ཟེར་གི་དེ་དེ་མིང་ཆི་ཡོད་ནི་དེ་ཡང་ད་པེ་ཧོ་འདི་ནི་སི་ཧོ་ཧེ་ཧོ་འདི་དང་ན་འགྲིག་གི་འདི་འདི་ཧེ་ཧོ་ཟེར་གོ་གི་དེ་ད་རང་སློབ་གསོ་ཡི་དེ་རིགས་དང་ནི་བོད་གི་མྱིང་ཐམས་ཅད་པོ་བསྒྱུར་ཡི་དེ་རིགས་དང་ནི་ད་དེ་ང་ཚོའི་སྐད་ཆ་རེད་འདི་རེད། དེ་མྱིང་སྐལ་བར་བཏགས་ཏེ་ནི་ཟེར་ར་ཡོང་གི་དེ་ག་སྐད་ཆ་རེད། འདི་གོང་ཐོག་བཀྲ་ཤིས་སྒྲོལ་མའི་མངའ་བདག་སྨན་གྱི་རོལ་བ་ནས་བརྒྱུད་པའི་གཏམ་རྒྱུད་ཟེར་གྱི་ཟིག་སྙན་ངག་རྩོམ་ཟིག་ཡག་པ་ཡག་པ་ཟིག་ཡོད། དེའི་ནང་ན་དེ་སྐད་ཆའི་འཛམ་གླིང་རྩོམ་དེ་དེ་མོ་ཟིག་དེ་མོ་ཟིག་རེད། དེ་རྨ་ཆུའི་འཛམ་གླིང་དེ་ནས་ཧ་ར་སོང་ན་རྨ་ཀླུང་ཏན་གྱི་ཟླ་དེའི་ཉེ་འགྲམ་གྱི་ད་ཁྲོ་ཀོ་ཞིག་ཡོད་རེད། དེ་ཁྲོ་ཀོ་ར་ད་དེང་སང་རྨ་ཆུ་ཤན་ཟེར་གོ་ནོ་དེའི་སྐབས་ཀྱི་དེ་དེ་ཡིན་རྒྱུ་རེད། ད་དེ་མོ་དེ་དེ་རེད། གཡུལ་སུ་གཏོར་ཆོག་ཙམ་དེ་དེ་མོ་དེ་ནང་རྒྱབ་བཏང་ན་ད་དེ་ཐ་ནི་མ་རེད། དེ་དེང་སང་ན་ཁ་ཆེ་གུར་གུམ་ཟེར་གྱི་བཟོ་གོ་མོ། ཁ་ཆེ་གུར་གུམ་ཟེར་གོ་ནོ་ཁ་ཆེ་ཡུལ་ནས་ཡོང་ནོ་ཡང་ཀྱང་ཁོང་གི་སྒོ་ནས་བཏགས་ནི་རེད། དེ་མོ་ཟེར་རེད། དེ་གི་ནི་ད་ཡབ་གི་དེ་མོ་རེ་སེམས་མ་བཟུང་ནས་དེ་ག་རེ་ཚོར་བ་སོང་ར་ཡང་སྐད་ཆ་ཆུང་ཆུང་ཟིག་གི་སྒོ་ནས་རི་ཁ་ཅིག་ཟིག་གི་འགྲོ་ཁོ་ཟིག་ཡིན་གྱི་རེད། དེ་བཤད་གི། དེའི་སྟེང་ན་འདིའི་སྐབས་ཀྱི་དེ་འདི་ཡི་གེ་ཟིག་གི་ཆི་ཟིག་རེད་ན་བས། བུམ་པ་ཞེས་པ། ཡ། འདི་ཡི་གེ་ཟིག་གི་བདག་གཞན་གཉིས་ཀའི་ནང་གི་གང་རེད། བདག་བརྗོད་ཀྱི་སྒྲ་རེད་མོ། ཞིང་འདི་ཡི་གེ་ཟིག་གི་བྱ་བྱེད་ལས་གསུམ་གི་ནང་གི་གང་རེད། ལས་ཡ། ཤིང་གཅོད་པར་བྱེད་དེ། ཤིང་གཅོད་པར་བྱེད་དེ་གི་ཟིག་གི་བྱ་བྱེད་ལས་གསུམ་ནང་གི་གང་རེད། བྱ་བ་ལོག་ལྡོག་གི་མོ། བྱེད་པ་པོ་དང་འབྲེལ་བའི་ལས་བརྗོད་པའི་སྒྲ་ལོག་ལྡོག་གི་མོ། ད་འདི་ཡི་གེ་ཟིག་གི་ཤིང་འདི་དང་ན་འདི་དེ་ཚོ་ཟིག་གི་ཅི་ཞིག་བྱ་ནོ་དེ་རེད། ལས་ཡ་ལོག་ལྡོག་ཤིང་གཅོད་པ་འདི་དང་ན་འདི་ནས་བཟུང་སྟེ། འདིའི་བར་དུ་ཤིང་གཅོད་པ་འདི་འདི་དང་ན་ཤིང་གཅོད་པ་ནི་བྱ་བ་རེད། དེའི་ཁ་གཅོད་པར་བྱེད་ཟེར་བཏང་ན། བྱེད་པ་པོ་དང་འབྲེལ་བའི་ལས་བརྗོད་པའི་སྒྲ་རེད། ད་ལྟ་སྒྲ་ཡང་མང་རྒྱག་དགོས། འདི་ཤིང་གཅོད་མཁན་ཟེར་བཏང་ན། དེ་ཚོ་ཟིག་གི་བྱེད་པ་པོ་རེད། ཤིང་གཅོད་མཁན་ཞེས་བརྗོད་པའི་སྒྲ་དེ་བདག་བརྗོད་ཀྱི་སྒྲ་རེད། ད་ལྟ་ཟེར་དགོས་སོང་ནི་རེད། ཤིང་གཅོད་མཁན་དེ་བདག་རེད། ཁིར་ཀ་དེ་ཅི། ཤིང་གཅོད་མཁན་ཞེས་བརྗོད་པའི་སྒྲ་དེ་བདག་བརྗོད་ཀྱི་སྒྲ་རེད། དེ་ཚོ་ཟིག་གི་ཤིང་དེ་གཞན་རེད། ཤིང་ཞེས་བརྗོད་པའི་སྒྲ་དེ་ལས་བརྗོད་པའི་སྒྲ་རེད། ཤིང་གཅོད་པ་དེ་བྱ་བ་རེད། ཤིང་གཅོད་པ་དེ་བཏང་ན། དེ་ཚོ་བྱ་བ་བརྗོད་པའི་སྒྲ་རེད། དེ་བཏང་ན་ཤིང་གཅོད་པར། ཤིང་གཅོད་པ་འདི་བཏང་ན་གཞན་བརྗོད་ཀྱི་སྒྲ་རེད་དེ། དེའི་འཕྲོ་ན་ཤིང་མཁན་གྱིས་ཤིང་གཅོད་པར་བྱེད་པ་འདི་བཏང་ན་ཤིང་མཁན་ཁིར་ཀ་དང་འབྲེལ་འདྲ་བོ་ནི་རེད། ད་ལྟ་བ་ལོག་ལྡོག་ནོ། ཤིང་མཁན་གྱིས་ཤིང་གཅོད་པར་བྱེད་འདི་བཏང་དེ་ད་སོ་འདི་དང་འབྲེལ་འདྲ་བོ་ནོ་གི། ཤིང་མཁན་གྱིས་ཤིང་གཅོད་པར་བྱེད་པ་དེ་བྱེད་པ་པོ་དང་འབྲེལ་བའི་ལས་ཡིན་བཏང་ནོ་གི། ཤིང་མཁན་གྱིས་ཤིང་གཅོད་པར་བྱེད་འདི་བཏང་ན་བྱེད་པ་པོ་དང་འབྲེལ་བའི་ལས་བརྗོད་པའི་སྒྲ་རེད། དེ་བྱེད་བརྗོད་ཀྱི་སྒྲ་རེད། བརྗོད་པའི་སྒྲ་དེ་ཁར་ཀ་དེ་བརྗོད་པའི་སྒྲ་ར་ཁར་ཀ་ངོ་བོ་གཉིས་ཀ་ཁར་ཁར་རེ་བྱེད་དགོས་གི། ད་དེ་མོ་ཟེར། ཤིང་མཁན་གྱིས་ཤིང་གཅོད་པར་བྱེད་ཟེར་བཏང་ན་དེར། ད་འདི་ཡི་གེ་ཟིག་གི་བདག་གིས་གཅོད་པར་བྱ་ཟེར་གྱི་ཟིག་གི་འདིའི་སྒྲ་ཡོངས་རྫོགས་པོ་དེ། འདིའི་སྒྲ་ཡོངས་རྫོགས་པོ་དེ། ཡ། གང་གཅོད་པར་བྱ་ཞེས་བརྗོད་པའི་སྒྲ་དེ་ཟེར་ཡ། ཞེས་བརྗོད་པའི་སྒྲ་དེ། ཞེས་བརྗོད་པའི་སྒྲ་དེ་ད་ཆི་ཟིག་རེད། ཞེས་བརྗོད་པའི་སྒྲ་དེ་ཟེར་རེད། འདི་ཡི་གེ་ཟིག་གི་སྒྲ་དེ་རྗོད་བྱེད་ཡིན་འདྲ་བོ་ནོ་གི། འདིའི་བརྗོད་དེ་ཀུན་གྱི་དགའ་བ་ཐོབ་ཀྱི་མ་རེད། ཡ། དེ་བརྗོད་ཀྱི་དེ་ཤེས་དགོས་རེད། ཞེས་བརྗོད་པའི་སྒྲ། བུམ་པ་བརྗོད་པའི་སྒྲ། ཀ་བ་བརྗོད་པའི་སྒྲ། དེ་མོ་ཟིག་བཏང་ན་དེའི་བརྗོད་དེ་ཀུན་གྱི་དགའ་བ་མི་ཐོབ་ནོ་དེ་ཁིར་ཀ་བདག་གཞན་གཉིས་ཀྱི་བདག་ཡིན་དང་ནི་བདག་ལ་བ་མི་འཇུག་ནི་ཁིར་འདི་དེ་ཀུན་གྱི་དགའ་བ་འགྲོ་རྒྱུ་མ་རེད། བརྗོད་བྱ་ཟིག་བཏང་ན་དེ་ཀུན་གྱི་དགའ་དེ་ཚོ་དགའ་བ་ཐོབ་རྒྱུ། འདི་ལྟ་འདི་གཉིས་ཀ་མི་འདྲ་ནི། བརྗོད་བྱ་ཟིག་བཏང་ན་བདག་གཞན་གཉིས་ཀྱི་ནང་གི་གཞན་ཡིན་དང་ནི། བརྗོད་དོ་ཟེར་རྒྱུ་ཟིག་གི་བསྡུས་པ་ཡིན་དང་དེ་རེད། ད་བ་ཐོབ་ཀྱི། བརྗོད་དོ་ཟེར་རྒྱུ་ཟིག་གི་ད་བསྡུས་པ་ཡིན་དང་དེ་རེད། བ་ཐོབ་ཀྱི། དེ་ཡིན་དང་ན་འདི་བདག་གིས་སྤྱོད་པར་བྱ་ཟེར་དང་ན་འདི་བྱ་འདི་སྤྱོད་པར་བྱ་ཟེར་དང་ན་ད་སྤྱོད་པར་བྱ་བ་དེ་མ་འོངས་པ་ཡིན་དང་ནས་འོར་གི་སྤྱོད་ཀྱི་ཟེར་དང་ནི་རེད། དུས་གསུམ་གྱི་ནང་གི་མ་འོངས་པ་ལོག་དང་། སྤྱོད་པར་བྱ་བ་དེ་ཤིང་དང་འབྲས་བུའི་དུས་ཚོད་ཀྱི་ལུས་ཡིན་ཟེར་དགོས་ནི། བྱ་བ་ཡུལ་དང་འབྲས་བུའི་ལུས་བརྗོད་ཀྱི་སྒྲ་ཡིན། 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 ད་དེ་མོ་བྱ་བ་ཡུལ་དང་འབྲས་བུའི་ལུས་བརྗོད་ཀྱི་དོན་གྱི་ཐོག་ནས་འདང་མང་མང་མ་བརྒྱབ་ན་ཡི་གེ་འདི་དེ་ཐ་ཚོ་བྱེད་ཡོད་དེ་ཐ་ཚོ། ད་གང་ལྟར་ཀྱང་བདག་པོ་དང་འབྲེལ་བ་ཡིན་བསམ་ནས་བ་སྔོན་འཇུག་ག་དུས་ཚོད་དུ་འཇོག་དགོས་ས་དེ་ཡིན་ན་མི་འཇོག་ད་དེ་མོ་དེ། བྱ་དེ་ཡོད་དུས་ཐ་ཚོ་བ་སྔོན་འཇུག་ག་འཇོག་དགོས་ཟེར་ད་བཞག་ད་ཡོད་གི་དེ་རིང་ཡི་གེ་འབྲི་དུས་ཐ་ཚོ་དེའི་འདང་རྒྱབ་བཏང་ན་དེ་མོ། འདས་པ་ཡིན་དུས་ཐ་ཚོ་ད་འོ་བ་སྔོན་འཇུག་ག་འཇོག་དགོས་བསམ་གྱི་འདྲ་འདྲ། བརྗོད་པའི་སྒྲ་དེ་དང་དེ་འོ་འདི་བརྗོད་བྱ་ར་ཁི་དོ་གོ་མོ་དག་ཡ་ཡི་ནི་གི་བདག་ག་ཁི་དོ་གོ། བརྗོད་བྱེད་པོ་རེ་མོ་ད་ལྟ་འདི་ཐ་ཚོ་ད་འདས་པ་མི་འཇོག་གི་འདྲ་འདྲ། ད་དེ་བཞིན་དུ་དེ་ཐ་ཚོ་དེ་སྒོམ་བྱ་དེ་དག་ནི་འདྲ་འདྲ། སྒོམ་བྱེད་དེ་དག་ནི་འདྲ་སྒྲུབ་ཐབས་ཟེར་གྱི་འདྲ་འདྲ་དེ་ཡིན་ནི་འདང་རྒྱབ་དགོས་གི་དེ་ར། ད་མོ་ཡིན་འདང་དུ་རྒྱབ་ན་དེ་གའི་དེ་ཅི་འདྲ་འདུག་དེ་གི་ཡོད། འདི་ཅི། འོ་འཁོར་འདི་ད་ཁོང་དང་འདི་མོ། ད་ཏག་ཏག་ཁོང་ཡིག་ཏུ་མི་འབྲི་གི་ཡ། ད་དེ་གི་མི་ར་ཐེ་འབྲི་གི་པའི་ཡི་གེ་ཆི་ཙམ་བྲིས་ན། སློབ་དཔོན་གྱིས་གཞུང་རྩོམ་པར་བྱེད་ཅེས་དང་། དེའི་འཕྲོ་དུ་གི་འདི་ན་མི་སེམས་པ་རེད། སློབ་དཔོན་ནི་བྱེད་པ་པོ་རེད། གཞུང་ནི་དེའི་འཕྲོ་དེ་རེད། རྩོམ་པར་བྱེད་པ་ནི་བྱེད་པ་པོ་དང་འབྲེལ་བའི་ཁུར་གི་རྩོམ་གོ་ནི། བྱེད་པ་པོ་དང་འབྲེལ་བའི་ལུས་ད་ལྟ་བ། བྱེད་པ་པོ་དང་འབྲེལ་བའི་ལུས་ད་ལྟ་བ། སློབ་དཔོན་གྱིས་གཞུང་རྩོམ་པར་བྱེད། རྩོམ་དེ་བརྩམས་ཏེ་འབྲི་རྒྱུ་མ་རེད། ད་འདི་བརྩམས་ཏེ་ཡི་བ་ཧང་ན་གི་འདི་རིགས་དང་འདི་ཐ་སོ། དེ་འདི་ལོག་སོང་འདི་ཐ་སོ་འདི་བ་ལོག་སོང་ནི་གི་འདི་སྐབས་སུ་དེ་འབྲི་རྒྱུ་མ་རེད། འདི་བ་ད་དེ་མོ་འབྲི་རྒྱུ་མ་རེད། རྩོམ་པར་བྱེད་ཀྱི་དང་ནི་ད་ལྟ་བ་མི་དགོས་རེད། དེ་མོ་དེ། དེ་ཚོ་བརྩམ་བྱ་ཞིག་བཏང་ན་ཡང་འདི་རིགས་མ་འོངས་པ་ཡིན་བཏང་ན་བརྩམ་བྱ་ཞིག་བཏང་ན་ས་མཐའ་མེད་ནོ་མ་གཏོགས་འདི་འབྲི་རྒྱུ་རེད་མ་གཏོགས་འདི་འབྲི་རྒྱུ་མ་རེད། བདག་པོ་དེ་ཕལ་ཆེར་འདི་འབྲི་རྒྱུ་རེད། དེའི་ཁྱད་པར་འདི་འདུག་ཟེར་གྱི་ཡོད་ཤེས་དགོས། དེའི་འདས་ཀྱི་ཚོད་དུ་རྩོམ་ཟེར་རྒྱུ་བོ་དེ་མི་འགྱུར་ས་ལ་ཕྱི་ལོག་གི་ཅིག་བཏང་ན་འདི་སློབ་དཔོན་གྱིས་གཞུང་རྩོམ་པར་བྱ་ཅིག་བཏང་ན་ར། དེ་རྩོམ་དུ་མི་འགྱུར་གི། འདི་དམིགས་བསལ་གི་དེ་རིགས་ནི་སྔོན་ན་བ་མི་འཇོག་གོ། གཞན་ཡིན་དང་ནི་ཚང་མ་ར་བ་མི་འཇོག་གོ། དེའི་ཁྱད་པར་འདྲ་འདུག་ཡིན་ན་སྔོན་གྱི་ཡིག་ཡོངས་སུ་བ་ཡང་བརྩམ་པར་བྱ་ཞིང་དབྱུང་བར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་ཞེས། ཆུ་བདག་སྡེ་ལ་བྱོན་པར་བྱ་ཞེས་མདོ་ལ། དེ་རིང་གི་བརྩམ་པར་བགྱི་བའི་དེ་མོ་ཡོད། དེ་མོ་དེ་ཡོད། དེ། ད་དཔེ་འཇོག་གི་གཏམ་འདི་སོང་ན་ལུས་རེད། ཡིན་ན་ར་དུས་ཚོད་དུ་གཏམ་བརྗོད་པར་བྱ་བ། ད་དེའི་བྱ་བ་དེ་དུས་ཚོད་དུ་འདིའི་ལུས་སྒྲ་གང་གི་བྱ་བ་མ་ཐར་བའི་ཆ་ནས་ལུས་སྒྲ་བརྩིས་ན་གོ་རིམ་གྱི་ཡོད་ལུགས་ཡིན་ན་མི་འདྲ་འདི་ཤོད་གི་འདི་བ་རེད། གཏམ་བརྗོད་ནི་ད་ཅིག་འདི་དང་ན་འདིའི་ཚིག་གི་གོ་རིམ་གི་དབང་གིས་ཡིན་ན་མི་འདྲ་འདི་གི་སེམས་ལ་དུས་ཚོད་དུ་འདི་བ་འཇོག་ད་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་ཟེར་ནས་དམ་བཅའ་བའི་ལྷག་ཅིག་གི་གོང་ན་འདི་བ་འཇོག་གི་མེད་གི་མ་གཏོགས། དོན་ནང་གི་ད་ཧ་གི་འདི་མོ་དེ་ཧུ་ཚོད་ལྷག་ཅིག་ད་འདི་བྱ་སྟེ། ཚང་མ་ལྷག་ཅིག་དང་མཚམས་སྦྱོར་བ་ཚང་མ་གི་སྔོན་ན་འདི་བ་འཇོག་གོ་རིམ་གི་དབང་གིས་ད་བྱ་བ་འདི་བྱས་ཚར་ནས་ཟེར་ནས་དེ་འདི་སོང་ནས་དེ་བྱ་བ་འདི་བྱེད་དགོས་ནས་འཇོག་གོ་ནོ་དེ་བོད་ཀྱི་ཡི་གེ་དེ་འདི་སོང་ཐོག་གོ། དེའི་ཐོག་ཁ་ར་ཡི་གེ་གི་གཟུགས་ཀྱི་ཐོག་ཁ་ར་འདི་མ་འོངས་ད་གོ་བ་ཡག་གི་ཆགས་ཀྱི་ཡོད་རེད། བོད་ཀྱི་ཡི་གེ་ཐོག་གཏམ་བརྗོད་ནས་སྒྲིག་ལམ་བརྗོད་བཞིན་ཡོད་ཟེར་དང་ད་གཏམ་བརྗོད་ནས་སྒྲིག་ལམ་བརྗོད་བཞིན་ཡིན་ན་འདི་ད་ལྟ་བ་ཡི་དང་ནི་འདི་སྔོན་འཇུག་ག་བ་ཐོབ་ཀྱི་མ་རེད་ད། འདི་སྔོན་འཇུག་ག་བ་མི་ཐོབ་ཀྱི། འདི་གཉིས་ཁྱད་པར་ཤེས་ཀྱི་གོ། ད་ལྟ་གཏམ་བརྗོད་ནས་སྒྲིག་ལམ་བརྗོད་བཞིན་ཡོད་ཟེར་དང་ན་ད་ལྟ་བ་རེད། བརྗོད་པར་བྱེད་བཞིན་ཡོད་ཟེར་དང་ན་བྱེད་དུ་བ་ར་ཐོབ་འདུག་དེ་གི་དེ་དེའི་སྔོན་འཇུག་ག་དུས་ཚོད་གི་བ་ཐོབ་ནི་མ་རེད། ཡང་དེ་བཞིན་དུ་དུས་ཚོད་གི་ད་དེ་བཞིན་དུ་གཏམ་བརྗོད་ནས་སྒྲིག་ལམ་བརྗོད་པར་བྱེད་བཞིན་ཡོད་ཟེར་དང་ན་དེ་རེད། དེ། ད་དེ་བཞིན་དུ་དེ་རེད། ད་དཔེ་འཇོག་རྒྱུ་ཟིག་བརྗོད་བྱ་རིག་གནས་ཟེར་རྒྱུ་ཟིག་བརྗོད་བྱ་རིག་གནས་ཟེར་རྒྱུ་ཟིག་དེ་སྔོན་འཇུག་ག་བ་ཆེ་ཐོབ་བཏང་ནི་དེ་ཚོ་དེ་ཡ། དེ་སྔོན་འཇུག་ག་བ་ཐོབ་ཆེན་པོ་རྒྱུ་མཚན་ཆེ། གཞན་ཡིན་དང་ནི་དེ་གི་ར་མོ། ཕོ་ནི་བདག་དང་གཞན་དགར་ཕྱིར་གྱི་དང་ནི་བསྒྱུར་བྱ་གཞན་ཡིན་དང་ནི།